ནས་ཁྱོད་ཤུགས་ལ་ཅུང་ཟད་བཏང་མ་དྲན་ན་ག་ལ་འདྲ་སྙམ་ནས་དེ་ང་དབུས་གཙང་སོང་བས། དབུས་ཀྱི་སེ་འབྲས་དགའ་སོང་ལ་དེ། ཉིན་ཆུང་སོགས་ཚད་རྒན་དེ་རེད་ལ་དེ་སེ་ཨ་མའི་མ་སྐྱོག་སོང་རེད། ང་ད་ཚད་ཀྱི་སྐྱོག་རྗེས་རེད། དེ་འདྲའི་ཕུལ་ལེ། དེ་སྐྱོག་ཤག་ཅག་མི་ནས་ཀུ་སེ་སོ་ས་སེ་འགྲོ་བ། ཡ་ཕྱི་གའི་དཔེ་ན་དེ་ཚོ་ཕུལ་ཡ་རེད་དྲན་འདུག་ཨ། གྲོགས་འཁོར། སེ་འགྲོ་བ་སྐྱོབ་རྗེས་ཕུལ་ལེ། དགའ་བདེ་གསེར་སྡོང་ཆེན་པོ་ལ་སེ་འགྲོ་བ་20་ཕུལ་ལེ། ཡ་དཀོན་མཆོག་ལ་མཆོད་འབུལ་དེ་འདྲའི་བྱེད་ལེ། མ་སྤྲང་པོ་ལ་སྦྱིན་པ་རྒྱ་ཆེན་བཏང་ནས་དེའི་སྐབས་སུ་དེ། ཕྱག་མདོག་དགེ་ལྡན་བྱམས་པ་ལས་དེ། རོགས་དགེ་ལྡན་པའི་བསྟན་པའི་བདག་པོ་ཆེན་པོ། ང་བསླབ་པ་གསུམ་གྱི་ཉམས་བཞེས་ནང་སྡེ་སྣོད་གསུམ་གྱི་ཇི་སྙེད་བཤད་སྒྲུབ་འཁོར་ལོ་གསུམ་གྱི་མཛད་བཟང་། ང་དེ་ཐོག་ནས་སྨྲ་མ་མྱོང་བ་ལ་གོང་གི་ཁྲི་གདུགས་ཉི་མ། ས་ནས་ནོར་མ་མྱོང་བ་ལ་ངོ་མཚར་གྱི་དུང་ཟླ་དཀར་ཆུང་། དེ་དེ་འདྲའི་གི་གོ་ཐོས་བྱུང་། དེ་ནས་ང་ཕྱག་མདོ་འོང་ལེ། ཕྱག་མདོ་འོང་ལེ་དང་ཕྱག་མདོ་དགོན་པའི་ཀོ་ཤིང་ནང་ནས་ཡར་འཛེགས་ལེ་དང་དེ། ཕྱག་མདོ་དགོན་པའི་སེང་ཁྲི་ལ་ཉི་མ་ཤར་ལེ། ཕྱག་མདོ་དགོན་པའི་ཕ་ཤི་ཚོགས་ལེ། ཨ་ནི་དགའ་ལྡན་ལྷ་བརྒྱ་མ་ལ་བ་ཏ་གཏོང་ལེ། དེ་འདྲ་གི་དུས་ཉ། ཨ་ནི་མེ་ཏོག་གི་ཆར་འབབ་ལེ་དེ་དེ་འདྲ་གི་ང་ལ་དུས་ཉ་ཆེན་པོ། དེ་རྟེན་འབྲེལ་ཆེན་པོ་དེ་འདྲ་བྱུང་། ཕྱི་རྒྱལ་ལ་དེ་འདྲ་ཁྱི་འོང་ཨེ་མྱོང་། ཨ་ནི་དར་དཀར་པོ་དྲི་མ་མེད་པ་ཞིག་ཁོ་ནས་དེ་ཚོགས་ཆེན་ཉེ་བའི་བཀའ་ཆོས་གནང་སྟེ་ཕྱག་མདོ་ཞལ་སྔ་ཡ་སེ་སྐུ་ཞབས་རྣམ་པ་སོང་དེ་ར་ཚོགས་ཕེབས་ཤིག་ལེ། ད་འདྲ་ཚོགས་ཕེབས་ཞལ་བཞེས་ཐོག་དེ། ཨ་ནི་དཀོན་མཆོག་ལ་ཆོས་ཁྲི་ཚར་དུ་ང་འབུལ་རྒྱུ་དང་འབྲེལ། དགེ་འདུན་རེད་ལ་སེ་ལྟ་མེད་མ་སྐྱོ་རྗེས་རེད། ང་ད་ཚེ།